བདེ་ལེགས། སྐུ་ཁམས་བཟང་། ཨ་ནི་བྱ་བྲལ་བསམ་གཏན་གླིང་གི་གདན་ས་ཡང་རྗེ་བླ་མ་ཙོང་ཁ་པ་ཆེན་པོའི་འདུ་ཁང་གཙོ་བོར་བཞུགས་གནང་ཤག་ཨ་ནི་ཚང་མ་ད་དགེ་ལྡན་པ་ཡོངས་གྲགས་ཡིན་པའི་ཆ་ནས། ལྡེབས་རིས་ཀྱི་ནང་ལོགས་ཆ་བཞག་ཡིན་ན། དེ་ཡང་སྲུང་མ་རྡོ་རྗེ་ཤུགས་ལྡན་ཟེར་བ་ཟེར་རྐྱང་ཅིག་བཞུགས་ཤག་ད་དེ་ནས་ཡང་ཚང་མ་ལོ་མཆོད་འབུལ་དེ་བྱས། དེ་ཡང་དམིགས་བསལ་གྱི་ཞུ་འདོད་པ་ཅིག་ལ་ག་རེ་ཟེར་ན། དེ་ཡང་སློབ་དཔོན་པདྨ་འབྱུང་གནས་རེད་བ། གུ་རུ་རིན་པོ་ཆེ་གི་སྣང་བརྙན་འདུག་དེ་ཡོད་པ་མ་ཟད། དེ་ཡང་ཅིག་ཆོས་འཕེལ་གྱི་གདན་ས་འོས་པ་བྱས་བྱས་བྱས་འདུག་བྱས་བཞུགས་ཤག་ཨ་ནི་དེ་རིང་ཁ་སང་ཅིག་སོ་སོའི་གི་འདོད་བློ་དང་མ་མཐུན་པའི་དབང་དུ་བྱས་ནས། གཞུང་བསྟེན་གདན་སའི་དགོན་པའི་ནང་ལོགས་ལ་གུ་རུའི་སྐུ་ཡོད་མ་རེད་ཟེར་ཡ་དང་། ཕ་ན་དཔེ་ཆ་ཡོད་མ་རེད་ཟེར་དེ་འདྲ་ཡོང་གི་འདུག་དེ་གུས་པས་ཨ་ནི་བདེན་པ་ར་སྤྲོད་ཟེར་ནས་དཔང་རྟགས་ཚུལ་དུ་ཕུལ་བཞག་པ་ཡིན། བཀྲ་ཤིས་བདེ་ལེགས།